མི་ལ་རས་པ་ག་ག་འཁྱེར་ཡ་མི་འདུག་ཨ། དུག་ལོག་ག་རེ་ཡོད་པ་དེ་གཟུགས་པོ་ལ་ཡོད་ག་རེ་ཡོད་པ་སྣོན་པའི་བརྗེ་པོ་རྒྱག་ཡ་ནི་འཁྱེར་ཡ་མི་འདུག་ཨ་ནི་ཞལ་ལག་མཆོད་ས་ཕོར་པ་ནི་འཁྱེར་ཡ་མི་འདུག་ཨ་ནི་ཕར་བཞག་མཆོད་མེ་ཕུལ་ཡ་ཏིང་ནི་མི་འདུག་ཡོན་ཆབ་ཕུལ་ཡ་ཏིང་ནི་མི་འདུག་མི་འདུག་ཨ། ད་དེ་ཚོ་མེད་དུས་ཆོས་རྣམ་དག་བྱེད་ཚུལ་མི་ལ་ནང་བཞིན་བྱེད་ཆོས་བྱེད་ཐུབ་མཁན་བོད་ཁ་བ་གངས་ཅན་ན་བྱུང་མི་འདུག་ཨ། རེད་བ། དེ་བསམ་བློ་ཞིག་བཏང་ཡ་འདུག་ཨ། དེ་བསམ་བློ་བཏང་ཡ་ཡོད་གི་ཡོད་གི་ལ་མ་བཏང་བ་བྱས་ཡང་འདྲ་ཆག་ཆག་ཀ་ཆག་ག་ལ་འདྲ་ཆག་ཆག་རྐྱང་རྐྱང་བྱས་ནས་འདྲ་གཅིག་ཀྱང་ནས་དུས་ཚོད་སྐྱེལ་ཡ་ཞིག་འདུག་བ། ཊའིམ་པཱ་སི་ཅིག་རེད་བ། ཊའིམ་པཱ་སི་ཅིག་དུས་ཚོད་སྐྱེལ་ཡ་དེ་ཚོ་ང་ཚོ་ཆོས་རྒྱུན་ཡོད་མ་རེད། ཉི་མ་རེ་རེ་དུ་ཕྲེང་སྐོར་གཅིག་ཙམ་ཤི་ས་རེད། ང་ཤི་གི་རེད། ང་ཤི་གི་རེད་བསམ་བློ་བཏང་དང་100%ཏན་ཏན། ཨོ་ང་ཤི་ཡ་དེ་ཟླ་བ་གཅིག་རྗེས་ལ་ཤི་གི་རེད་བསམ་ད་ཉེ་རུ་ཉེ་རུ་བཏང་རེད་བ། ང་ལོ་རྗེས་མ་ཤི་ས་རེད་ད་ཟེར་བསམ་བློ་ཞིག་བཏང་། ད་དེ་ནས་དེ་ཅིག་རུང་ཐུང་རུ་བཏང་། ཟླ་བ་6ནང་ལ་ཤི་ས་རེད་ད། ད་ནི་ད་ཟླ་བ་3ནང་ལ་ཤི་ས་རེད་ད། ད་ཟླ་བ་1ནང་ལ་ཤི་ས་རེད་ད། ད་ཉེ་རུ་ཉེ་རུ་བཏང་ད། ད་བདུན་ཕྲག་གཅིག་ནང་ལ་ཤི་གི་རེད་ད། ཨོ་ད། ཉི་མ་གསུམ་ནང་ལ་ཤི་མ་ཡོང་བས། ད་ཨོ་སང་ཉིན་ཤི་མ་ཡོང་བས། ད་ཉི་མ་རྟག་པར་རེད། སང་ཉིན་ཤི་མ་ཡོང་བས། སང་ཉིན་ཤི་མ་ཡོང་བས། དེ་འདྲའི་ཅིག་ཉི་མ་ཁ་ཤས་བསམ་བཏང་ད། ད་དེ་བཏང་ཐུབ་མཁན་ཆགས་སོང་ན། ད་ད་ལྟ་རང་ཤི་མ་ཡོང་བས་ད། ཁ་ལག་ཟ་གི་ཟ་གི་ཤི་མ་ཡོང་། གོམ་པ་རྒྱག་གི་རྒྱག་གི་ཤི་མ་ཡོང་བསམ་བཏང་ད། ཉེ་རུ་ཉེ་རུ་བཏང་ད། ཉེ་རུ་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 བཏང་། ག་ཚོད་ཉེ་རུ་བཏང་ཐུབ་ན་བྲོ་བ་ཆེ་ཡོད་ད། ཉེ་རུ་ཉེ་རུ་བཏང་ཅིག་སེམས་ནང་ལ་བྲོ་བ་ཅིག་ཚོར་བ་ཅིག་སླེབས་སོང་ན། ད་དངོས་གནས་ཆོས་རྣམ་དག་དེ་འདི་ནས་དྲན་ཡོང་གི་རེད། ཆོས་རྣམ་དག་དེ་སྡིག་པ་བཤགས་ཟེར་ན་འདི་ལས་ལྷག་སྡིག་པ་བཤགས་ཡོད་མ་རེད། ཚོགས་བསགས་ཟེར་ན་འདི་ལས་ལྷག་ཚོགས་བསགས་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱང་ཡང་འདི་གིས་ཚོགས་ཀྱི་རེད། ལམ་སྒོམ་ཟེར་ན་ཡང་འདི་གིས་གོ་ཆོད་ཀྱི་རེད། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཡང་མཉེས་ན་ཡང་འདི་གིས་མཉེས་ཀྱི་རེད། གསེར་ཁང་པ་གང་ཅིག་ཕུལ་ན་ཅིག་མཉེས་ཨ་ཡོང་། དཔེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། སྐུ་ཕྲེང་14པ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ལ་འཆི་བ་མི་རྟག་པ་ཅིག་སྐྱེས་བྱས་ནི་རྒྱལ་བ་རིན་པོ་ཆེ་མཇལ་དུས་ང་འཆི་བ་མི་རྟག་པ་སྒོམ་གྱི་ཡོད། ཉི་མ་རེ་རེ་དེ་འདྲ་དེ་འདྲ་སྒོམ་གྱི་ཡོད། ཨ་ནི་ཅིག་ཚོར་བ་དེ་འདྲ་དེ་འདྲ་ཡོང་གི་འདུག་ཅིག་ཅིག་ཞུས་ད། ད་རྒྱལ་བ་རིན་པོ་ཆེ་ལ་ཡ། ཁང་པ་གང་གསེར་ཕུལ་ན་འདྲ། རྡོ་རྗེ་ཕ་ལམ་ཕུལ་ན་འདྲ། འདི་ཕུལ་བ་ལས། འདི་མི་འདི་གི་ཁོ་རྟོགས་པ་ཕུལ་ཡ་དེ། ཧ་ལམ་རྙེད་མདོག་ཁ་པོ་རེད། ཧ་ལམ་རྙེད་ཀྱི་རེད། ད་འདི་100%རྙེད་ཐུབ་ཀྱི་རེད། རེད་བ། སྒྲུབ་པའི་མཆོད་པས་རྙེད་ཀྱི་ཟང་ཟིང་གི་མཆོད་པས་མི་རྙེད་པ་ཅིག་དགོས་རེད་ལབ་རེད་བ། སྒྲུབ་པའི་མཆོད་པས་རྙེད་ཀྱི་བླ་མ་དགེ་བའི་བཤེས་གཉེན་ཟེར་དེ་ག་རེ། སྒྲུབ་པའི་གདུལ་བྱ་འདི་ཚོ་སློབ་མ་འདི་ཚོ་སྒྲུབ་པ་ཉམས་ལེན་བྱེད་མཁན་མི་གཅིག་ཡོད་ན་དེ་ལ་མཉེས་པོ་བྱེད་དགོས་རེད། ནོར་ཟང་ཟིང་ཕུལ་ནས་མཉེས་པོ་བྱུང་ན་བླ་མ་མ་རེད་གསུངས། རྗེ་རིན་པོ་ཆེ་གསུངས་རོགས། དགེ་བའི་བཤེས་གཉེན་གྱི་མཚམས་ཐིག་འདྲ་བོ་ཚད་འདྲ་བོ་དེ་བཞག་འདུག་སྒྲུབ་པའི་མཆོད་པས་མཉེས་པ་ཅིག་དང་ཟང་ཟིང་གི་མཆོད་པས་མི་མཉེས་པ་ཅིག་བྱུང་སོང་ན། ད་མ་མཐའ་ཡིན་པའི་དགེ་བའི་བཤེས་གཉེན་བསྟེན་ཆོག་གི་རེད། མི་དེ་དགེ་བའི་བཤེས་གཉེན་བསྟེན་འོས་པ་རེད་ད། དགེ་བའི་བཤེས་གཉེན་བསྟེན་ཡག་གི་མཚམས་འདྲ་བོ་དེ་དེ་འདྲ་གསུངས་འདུག་བ། སྒྲུབ་པའི་མཆོད་པས་མཉེས་པ་དང་སྒྲུབ་པ་ཉམས་ལེན་བྱེད་མཁན་མི་དེ་ལ་དགའ་པོ་དང་། ནོར་ཟང་ཟིང་ལ་ཡ་ཞེ་དྲག་མ་དགའ་མཁན་ཆགས་སོང་ན། ཨ་ནི་འདི་བྱེད་ཀྱི་རེད། ཨ་ནི་དགེ་བའི་བཤེས་གཉེན་གྱི་ད་མགོ་ཏུ་བཙུགས་དགོས་པ་རེད། ད་ནི་ང་རང་ཚོ་ད་ག་རེད་བ། ད་ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་དགོས་ཀྱི་ཡོད་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཉེས་དགོས་ཀྱི་ཡོད་ན། སྒྲུབ་པ་ཉམས་ལེན་བྱེད་མི་རྟག་པ་འཆི་བ་མི་རྟག་པ་དེ་ཡག་པོ་ཅིག་བསམ་བློ་བཏང་དང་། ད་འདི་གི་མཉེས་ན་མ་གཏོགས་གཞན་པ་ཐབས་ཤེས་ཡོད་མ་རེད། ད་འཆི་བ་མི་རྟག་པ་དེ་མཉེས་སོང་ན་ག་ལེ་ག་ལེ་བདག་མེད་པ་བསམ་བློ་བཏང་ཡོད་རེད། ལས་འབྲས་བསམ་བློ་བཏང་ཡོད་རེད། སྐྱབས་འགྲོ་བསམ་བློ་བཏང་ཡོད། ད་དེ་ནི་མ་ཕར་ཁྲིད་ནས་ཆ་ཚང་ད་ལམ་རིམ་ཡོངས་རྫོགས་བསམ་བློ་བཏང་ནས་ད་ཡོང་ཡ་ཡོད་རེད། ད་འཆི་བ་མི་རྟག་པ་དེ་བསམ་བློ་བཏང་མ་ཐུབ་ན་ལམ་རིམ་དེ་ཚོ་འགག་ཚར་རེད་གང་ག་ཐར་པ་ཐམས་ཅད་མཁྱེན་པ་ཟེར་ན་འགག་ཚར། འཆི་བ་མི་རྟག་པ་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། ད་འདི་གལ་ཆེན་པོ་གལ་ཆེན་དོན་ཆེན་ནང་ནས་དོན་ཆེན་ཅིག་བསམ་བློ་བཏང་བྱས། ཁ་སང་དེ་གསུང་དུས་འཆི་བ་མི་རྟག་པ་ཅིག་བཤད་རོགས་བྱེད་ཟེར་གྱི་འདུག་ད་འཆི་བ་མི་རྟག་པ་དེ་ད་སྤྱིར་བཏང་ད་མཁྲེགས་པོ་འདྲ་བོ་རེད། ཡིན་ན་ཡང་ད་རིང་ད་ཁ་ཁ་ཅིག་གི་གང་གོ་བདེ་བདེ་ཁ་སྐད་ཚིག་སྐད་ནང་ཚགས་འདྲ་བོ་བྱས། ང་བླ་མ་ཡིན་པའི་བཟོ་འདྲ་ཁྱོད་ཚོ་སློབ་མ་ཡིན་པའི་བཟོ་དེ་མེད་པ་བྱས། ང་རང་ཚོ་མགོ་སྐོར་དཀྱིལ་འཁོར་མགོ་སྐོར་ཞིག་ནང་ལ་མགོ་སྐོར་བྱས། གྲལ་མགོ་མཇུག་གང་ཡང་མེད་པ་བྱས། ནང་ཚགས་རང་བྱས་ནས་ཁ་བརྡ་ལག་མཉམ་བྱས་ནས་ཨ་ནི་ཅིག་གི་ར་ཅིག་ཏོག་ཙམ་འཕྲོད་ན་བསམ་ནས་ཅིག་སེམས་ཤུགས་འདྲ་བོ་སྐྱེས་བྱས་ཨ་ནི་ཅིག་གི་ཞུས་པའི་སྐད་ཆ་རེད། ཕལ་ཆེར་ད་ཁྱོད་རང་ཚོ་ཡག་པོ་ཅིག་ཉན་གི་ཡོད་པ་འདྲ་བོ་མཐོང་སོང་། དོ་སྣང་ཡོད་པ་འདྲ་བོ་མཐོང་སོང་། དཔེ་མ་སྲིད་ཡག་པོ་རེད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་འདྲས་ཅིག་ལ་ཨ་ནི། ད་ང་རང་ཚོ་ལྷག་དཀར་ལ་འཛོམས་པའི་འཛོམས་དགོས་འཛོམས་གོ་ཆོད་པ་རེད། ཨ་ནི་ནིའུ་ཡོག་བསྡད་མཁན་ད་ང་རང་ཚོ་མ་གཏོགས་གཞན་པ་གང་ག་ཏི་བི་འདྲ་ལྟ། བི་རི་བི་ཡར་ར་བཏུང་ནས་བསྡད་བསྡད་ཡོད་རེད། ང་རང་ཚོ་དེ་འཆི་བ་མི་རྟག་པ་སྐད་ཆ་འདྲ་བཤད་མཁན་གཅིག་གིས་བཤད་ཉན་མཁན་གཅིག་གིས་ཉན། བག་ཆགས་ཆེན་པོ་བཞག་དུས་ང་རང་ཚོ་ཁེ་བཟང་རེད། འོ་ད་དེ་སུ་གཅིག་ལ་མེད་ཁེ་བཟང་དེ་ང་ཚོས་ལོངས་སུ་སྤྱོད་པ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་མཉེས་ན་འདི་གིས་མཉེས་ཀྱི་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཞབས་རྗེས་ཞབས་པད་བསྟེན་ན་འདི་གིས་བསྟེན་པ་གཅིག་གི་རེད། འདི་ལ་ལྷག་བསྟེན་ཡ་ཅི་ད་ག་ལ་ཁག་པོ་རེད་ད། ད་རེད་བ། འོ་ད་ཉི་མ་ད་རིང་བཟོ་ངས་ཤི་ཡ་དེ་དྲན་གི་ཡིན་ཟེར་ཐག་ཅིག་བཅད་ནས་ད་ང་ཡི་དེ་ལས་དེ་ཤུགས་ཆེ་བཏང་གི་ཡིན། ད་ཁྱེད་རང་ཚོ་དངོས་གནས་ཡིན་ནས་འཆི་བ་དེ་དྲན་ཡ་དེ་ཤུགས་ཆེ་རུ་བཏང་གི་ཡིན་བསམ་པའི་བསམ་བློ་དམ་བཅའ་འདྲ་བཞག་ད་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་གི་འདུག་ཨ་ནི་གཞན་པ་ག་ཡི་ཞུ་ཡ་ག་ཡི་མེད་རེད་བ། འདི་ད་གང་ཞུས་པ་ཐམས་ཅད་ཨ་ནི་ཕྱག་ལེན་ལ་ཕེབས་པ་ཨ་ནི་ག་རེ་ཡིན་ནའི་མཐའ་འཁོར་རི་སྐོར་བྱས་ནས་ཨ་ནི་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་ད་ག་ཡིན། འདི་བདེ་ལེགས། ཐུགས་རྗེ་ཆེ།